ཡ་ད་དེ་ལ། ཨོ་ཡ། ད་འདི་ལ་ཁྲིད་འདུག་ཚིག་དེ་ཚོ་འདོན་ཤོག་ཨ། གཉིས་པ་དེ་དང་སེམས་ཉིད་འབྲེལ་བའི་གི་ཚུལ་ནི་མངའ་བདག་དང་བསྟུན་པའི་སིལ་སྙན་དང་སྦུབས་ལ་སོགས་པ་དཀྲོལ་བ་ལ་ཡང་ལུས་ཀྱི་འདུག་སྟངས་དང་གླེང་གཞི་དང་སྦྱར་བའི་ཉམས་ཀྱི་ཚུལ་གྱིས་འཁྲོལ་ལུགས་དང་། གཞན་ཡང་དང་དུ་མི་བཟུང་ལྷོད་ཡངས་བྱ་བ་དང་། བྲང་བ་སྦྱར་བ་ལྟ་བུ་མ་ཡིན་པ། བྲང་དང་ལག་པ་སྦྱར་བ་ལྟ་བུ་མ་ཡིན་པ། དབྱུག་པ་ལྟ་བུ་མི་འཕྱར། ཀ་བ་ལྟ་བུ་མི་བསྲང་བ་སོགས་སྔར་སྲོལ་སོགས། འཁྲོལ་བ་ཀུན་ལ་མཚུངས་པ་ཡིན་ཏེ། དེ་ཡང་གཅིག་ཤེས་ཀུན་གྲོལ། སྐད་ཀྱི་རོལ་མོ་གང་དུ་ཡང་དམ་དུ་བཟུང་བ་མི་བྱ་ཞིང་། རོལ་མོ་དེ་འདྲ་ཡིན་པ་ཡིན་ན་ཁ་ཤས་ཀྱི་ལུང་ཐག་ནང་གི་ཤེ་བོ་དམ་སྲུང་རྩེ་དེ་ནུབ་ཞིག་བྱེད་ཀྱི་འདུག་བ། འོ་དེ་འདྲའི་དམ་དུ་བཟུང་དེ་འདྲ་བྱེད་དགོས་མ་རེད་ཟེར། དེ་རོལ་མོ་གི་སྐད་དེ་ཡག་པོ་ཞིག་ལོན་གི་མ་རེད། བྲང་ལག་མི་སྦྱར་མན་ངག་ཡིན། དབྱུག་པ་ལྟ་བུ་མི་འཕྱར་ཞིང་། ཀ་བ་ལྟ་བུ་བསྲང་མི་བྱ་ཞེས་གསུངས་པ་དང་ཟེར་ལོ། ད་ཁ་ཤས་ཀྱི་རོལ་མོ་རྒྱབ་དུས་ནོ་ཞིག་ཡར་གནམ་ལ་འཕྱར་དེ་འདྲ་བྱེད་ཀྱི་བསྡད་པའི་བཟོ་འདྲ་དེ། དབྱུག་པ་འཕྱར་འཕྱར་བྱེད་དེ་འདྲ་བྱེད་ཡོད་མ་རེད། ཁ་ཤས་ནུབ་ཀྱི་ཚུར་ཟིན་གྱི་ནུབ་ཀྱི་བྲང་ལག་སྦྱར་དེ་ལས་བཟོ་འདྲ་དེ་འདྲ་བྱེད་ཡོད་མ་རེད་ཟེར། ད་སྙིང་ཁ་དང་རོལ་མོ་གི་བར་འདི་ལ་དེ་ནི་ད་སྐུ་ཁྲུ་གང་ཙམ་ཡོད་ཡོད་པ་དེ་འདུག་འདི་ནས་ཡར་འཕྱར་དུས་ཙམ་ལ་དེ་སྐུ་ཁྲུ་གང་ཙམ་ཞིག་འཕྱར། ད་དེ་ལྟ་བུ་ཞིག་བྱེད་དུས་དེ་མར་ལོག་དུས་ཙམ་ལ་རང་ཤུགས་ཀྱི་རོལ་མོ་ལྟ་བུ་ཡིན་ན་མར་ཁོ་རང་ལྷུག་ད་དེ་ནི་རང་ཤུགས་ཀྱི་ཕར་ཅིག་འཕྲོ་འོང་གི་རེད། དེ་ནུབ་ཞིག་ཞེ་དྲག་སྒུག་དགོས་མ་རེད་དེ། གཉིས་ཀྱི་ཆོས་ཉིད་དེ་ལ་ལག་པའི་མཐིལ་དུ་ཁྲུ་ཆ་ཙམ་གྱི་ཚད་དང་ལྡན་པའི་གདུགས་ཆ་ཁྲོ་སོར་ན་འཇེབས་པ། སོར་མོ་ཚོ་གུ་ཞིག་བཅས་བྱས་མ་གཏོགས་ཕར་རྒྱས་རྒྱས་བྱས་ཏེ་སོར་མོ་མཐེབ་སོར་ན་འཇེབས་པ། ལྷོད་ཡངས་དང་བཅས་པ་དང་། སིལ་སྙན་མཐེབ་སོར་བདུན་པས་བཟུང་དགོས་ཏེ་ནུབ་ཀྱི་ཚུར་འཛིན་ཡག་དེ་རེད་དེ། འདི་ལ་དགོངས་ནས་སློབ་དཔོན་ཙནྡྲས། མཐེ་བོང་བཟང་ངན་མི་འཆོར་བ། སྲིན་མཛུབ་ལ་འཁོར་དེ་ཉིད་ནི། མཛུབ་མོ་བར་དུ་ཕྱེ་ནས་སུ། ལག་པའི་མཐིལ་དུ་ཁྲུ་ཆག་ཚད། ཆ་ལང་གདུགས་ཀྱི་རླུང་མི་བཀག་འོ་ད་ཆ་ལང་སིལ་སྙན་དེའི་སྦུབས་མི་འདྲ་ཆེ་ཆེ་གཉིས་པོ་དེ་ནུབ་ཞིག་ཆ་ལ་འདུག་རོལ་མོ་དེ་འདྲ་ཞིག་ནི་སྦུབས་ཆེ་ཆུང་སྟོང་པ་ཆ་རེ་དེ་ལ་ནུབ་ཞིག་ཁ་ཆེ་ཆུང་ཆེ་མེད་ལ་དེ་ད་མདོག་ངོ་འདི་ཁོང་འཇམ་པོ་དེ་འདྲ་ཡོད་པ་ཡིན་ན་ནུབ་ཞིག་ད་ལྟ་ཡིན་ན་དེ་ནི་ནང་ལ་ཚུར་ཚང་དེ་ལ་ཅིག་བཀག་སོང་ན་དེ་རོལ་མོ་དེ་སྟབས་སྡུག་ན་ཆག་པའི་གི་ཉེན་ཁ་དེ་འདྲ་ཡོད་པ་རེད། དེ་འདྲ་དེ་ཡིན་དུས་ད་དེ་གི་གདུགས་ཀྱི་དེ་རླུང་དེ་བཀག་རྒྱུ་བ་མ་རེད་གསུངས། ཆ་ལང་གདུགས་ཀྱི་རླུང་མི་བཀག་གདུགས་ཆ་མཐེབ་སོར་འཇེབས་པས་བཟུང་ཞེས་གསུངས་པ་དང་། གདུགས་ཆ་ཡིན་ན་ནུབ་ཀྱི་མཐེབ་སོར་ཕར་ཁ་བཀྲམ་ནས་དེ་འཛིན་དགོས་རེད། སིལ་ཆ་མཐེབ་སོར་བདུན་པས་བཟུང་ཟེར་ད། སིལ་ཆ་ཟེར་དུས་དེ་སིལ་སྙན་རེད། དེ་ཡིན་པ་ཡིན་ན་དེ་མཛུབ་གུ་དམ་བཟུང་བྱེད་ཀྱི་དེ་འདུག་དགོས་རེད་ཟེར། སྒྲ་བསྐུར་བའི་ཚུལ་ཡང་དཔུང་པ་དང་ལག་ངར་གྱི་ཚིགས་མཚམས་ལྷོད་ལ་ལག་པའི་མཐིལ་ནས་ཁྲུ་ཆག་པ་དང་བཅས་པ། སིལ་བུ་རང་རྒྱུད་ཁོ་ནས་རང་གི་རྒྱུད་ག་ཚོད་ཡོད་ན་དེའི་གི་སྒོ་ནས་སྒྲ་བསྐུར་གྱི། དེ་ལས་གཞན་དུ་མདའ་རྩེས་བསྐུལ་བ་དང་ཟེར། ཐུག་ཚ་སྟེ་ཐུག་ཚ་ཐུག་ཚ་བྱེད་ཀྱི་གཤོག་སྡེབ་ལྟ་བུ་རྩལ་ཅན་གྱི་གཡོ་བསྐུལ་བ་རྣམས་སྤང་བར་བྱ་སྟེ། སློབ་དཔོན་ཙནྡྲ་གོ་མིས། དཔུང་པ་ལག་ངར་ཚིགས་ནས་ལྷོད། ལག་པའི་མཐིལ་ནས་ཁྲུ་ཆག་ཚད། རང་རྒྱུད་ཁོ་ནས་སྒྲ་བསྐུལ་གྱི། མདའ་མོའི་རྩེ་མོ་ཙམ་གྱིས་མིན། རྩལ་གྱིས་མིན། ཞེས་འོ་ཐང་མེ་ཐང་བྱེད་རྒྱུ་མ་རེད། གནས་ཐུག་ཚ་ཐུག་ཚ་དེ་འདྲ་བྱེད་རྒྱུ་མ་རེད། དེ་སིལ་སྙན་དཀྲོལ་སྟངས་ཡག་པོ་མ་ཤེས་ན་དེ་ནམ་མཁའ་ལ་བྱ་བའི་གཤོག་འཛིན་རྒྱག་དུས་རེད་སོང་ན་དེ་འདྲ་ཡོད་རེད་གསུངས་རེད་ཨང་། སིལ་སྙན་དང་སྦུབས་ཆ་གཉིས་ཀྱང་འཁྲོལ་ལུགས་ཅུང་ཟད་མི་འདྲ་སྟེ། དེ་ཡི་ཚུལ་ནི་གཅིག་ཤེས་ཀུན་གྲོལ་ལས། སིལ་སྙན་འཁྲོལ་བ་ལྟ་བུ་ཞིག་ཡིན་ན་སིལ་སྙན་ཆེ་ཆུང་ལ་ལྟོས་པའི་དཀྲོལ་ལུགས་འབྱུང་འགྱུར་ཏེ། སིལ་སྙན་དཀྲོལ་དགོས་བྱུང་ན་དེ་དཀྲོལ་སྟངས་དེ་ཆེ་ཆུང་ལ་ལྟ། དེ་འདྲས་ཅིག་ཅིག་དེ་བཟོ་དགོས་རེད། ཆེ་ལ་མཐོ་དང་ཆུང་ལ་དམའ། ཆེན་པོ་ཡིན་ན་ཡར་མགྱོགས་ཆགས་ཚ་ཅིག་ཅིག་དེ་ནས་དཀྲོལ་དགོས་རེད་ཟེར། ཆེ་ཆུང་ཡིན་ན་དམའ་ཆགས་ཚ་མ་བྱིན་ཏེ་འདི་སྐྱུག་བྲོ་བ་བཟོ་རེད་ཟེར། སིལ་སྙན་ཆུང་ཆུང་ལ་མེད་དེ་རྣམ་སྣང་ནུབ་ཞིག་ཆགས་ཏེ་ཡིན་ན་སྐྱུག་བྲོ་བ་བཟོ་རེད། སིལ་སྙན་ཆེན་པོ་ཡོད་པ་ཡིན་ན་དེ་ཡར་མ་ཆགས་པ་ཡིན་ན་དེ་མ་མགྱོགས་པའི་བཟོ་འདྲ་དེ་འདྲ་ཆགས་རེད། ཡང་དག་ཀྱང་ནི་གོ་རིམ་བཞིན། དེས་ན་ཆེ་ཆུང་གང་ཡིན་ཀྱང་། སིལ་སྙན་ཡིན་ན་ཐད་ཀར་དཀྲོལ། སྦུབས་ཆ་ཡིན་ན་སྟེང་འོག་བྱ། སིལ་སྙན་ཡིན་ན་ནུབ་ཞིག་དཀྲོལ་རྒྱུ་རེད་པ། སྦུབས་ཆ་ཡིན་ན་སྟེང་འོག་ཞིག་གི་ནུབ་ཞིག་དཀྲོལ་རྒྱུ་རེད་པ། ཞེས་གསུངས། གཞན་ཡང་རོལ་མོ་དཀྲོལ་ཚུལ་གྱི་གནད་ནི་ཡང་དེ་ཉིད་ལས། ལག་པ་གཉིས་ཀྱི་གྲུ་མོ་དང་། སྙིང་ག་ལག་མགོ་བར་དག་དང་། ཁ་སྦྱོར་མེད་ནས་གྲུ་མོ་པ། ཡང་དག་རང་རང་ལྟེ་ཁྲ་དང་། ལྟེ་ཁྲ་ལས་དག་པ་མི་བྱེད་ཅེས་དེ་རིགས་དག་དགེ་སྦྱོར་མ་རེད་གསུངས། མཁས་པས། དེ་ལྟར་བྱེད་ཀྱི་དཀྲོལ་ལུགས་ནི་ཆེ་ཆུང་མཉམ་པར་བྱ་དགོས་ཏེ། དེ་ཡི་རྒྱུ་མཚན་འདི་ལྟ་སྟེ། ཆེ་ན་རྒྱ་སྐད་ཚིག་སྒྲ་ཅན། ཆུང་ན་སྡུག་སྐད་འདར་དབྱངས་ཅན། ཆེ་ཆུང་གང་ལའང་གཤོག་རྡེབ་དང་། གཤོག་རྡེབ་ཞེས་པ་ཕན་ཚུན་ནི། ཡིན་ན་འདོད་པ་གཤོག་རྡེབ་ཡིན། ད་གཤོག་རྡེབ་ཟེར་གཤོག་ས་རྒྱག་རྒྱག་ཞིག་ནུབ་ཞིག་མ་མ་ཁྲི་ཟེར་ཡིན་ཟེར། ཆེ་ན་རྒྱ་སྐད་ཚག་སྒྲ་འབྱུང་ཟེར་རེད་པ། རྔ་དེ་རྔ་གཡོག་དམ་བཟུང་བྱས་ཤིང་ནུབ་ཟེར། ཤུགས་ཀྱིས་བརྒྱབ་པ་ཡིན་ན་དེ་འདྲ་རེད། རོལ་མོ་ཡིན་པ་ཡིན་ན་དེ་འདྲ་རེད། ཤེད་བརྒྱབ་ཅིག་དེ་འདྲ་བྱས་པ་ན་ལམ་སང་ཆག་སྒྲ་དང་ཚག་སྒྲ་གྲགས་དེ་འདྲ་བྱེད་ཀྱི་རེད། ཆུང་ཆུང་ཅིག་བྱས་པ་ཡིན་ན་རྔ་ཡིན་ན་དེ་འདྲ་རེད། ག་ལེ་བརྡུངས་པ་ཡིན་དེ་ཧོ་ཧོ་ཟེར་འདར་སྐད་བྱེད་ཀྱི་དེ་རྔ་དེ་ངུ་སྐད་ཀྱི་དོན་དེ་འདྲ་གྲགས་འགྲོ་སོང་། རོལ་མོ་ཡིན་ན་དེ་འདྲ་རེད། དེ་འདྲ་མ་ཡིན་པ་ཁོ་རང་གི་རང་རྒྱུད་གང་ཡོད་པ་དེ་དེ་མར་སླེབས་ཐུབ་འདུག་བྱེད་དགོས་རེད་གསུངས། གཞན་ཡང་མཆོག་རོལ་དང་སུམ་རྡུང་ལེན་ཆེན་སོགས་ཀྱི་རྣམ་གཞག་ཀྱང་ཟེར། ད་འདི་རོལ་མོ་འཁྲོལ་ལུགས་ཀྱི་རྣམ་གཞག་དེ་རེད། ཅེས་སོགས་རྒྱས་པར་གསུངས་ཀྱང་མ་བྲིས་ལ་སོགས་དོན་དུ་གཉེར་ཞིང་རྣམ་དཔྱོད་དང་ལྡན་པ་རྣམས་ཀྱིས་གོང་དུ་ལུང་དྲངས་པའི་ཡིག་ཆ་དེ་རྣམས་སོགས་ལ་ཞིབ་ཏུ་བལྟ་བ་གལ་ཆེ་ཞིང་། ཁྱད་པར་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་པར་སྤྲུལ་པ་གདོན་མི་ཟ་བའི་དཔལ་ལྡན་ས་སྐྱ་པའི་གདུང་བརྒྱུད་དྲི་མ་མེད་པ་རྣམས་ལས་རིམ་པར་བརྒྱུད་པའི་ཕྱག་ལེན་ངོ་མཚར་ཅན་རྣམས་དེང་སང་གི་དུས་འདི་ན་ཁོ་བོ་ཅག་ལའང་ཞིབ་པར་བློ་ལ་ཡོད་པས་ན་སྐལ་བཟང་དོན་གཉེར་ཤེས་འདོད་ཅན་རྣམས་ཕྱག་ལེན་གྱི་གནད་ཟབ་མོ་དང་ཞིབ་པར་ངག་ལས་ཀྱང་བལྟ་ཞིང་། ང་ད་གནས་སྐབས་གཅིག་ལ་དེ་བྱས་ནས་ད་འདི་ལ་དེ་འདྲས་གསུངས་འདུག། ཅུང་ཟད་བརྗོད་ན། རྡོ་རྗེ་ཕུར་པའི་ཕྱོགས་ལ་སྔགས་བྱིན་རླབས་ཀྱི་རོལ་མོ་རྒྱས་འབྲིང་བསྡུས་གསུམ་ཉམས་སུ་བླངས་པའི་མངོན་རྟོགས་རྒྱས་འབྲིང་བསྡུས་གསུམ་ཉམས་སུ་བླངས་པ་དང་འདྲ་བར་གསུངས་པ་དང་། ད་རོལ་མོ་བྱེད་དགོས་པའི་དགོས་པ་རྒྱུ་མཚན་ཕན་ཡོན་དེ་སོགས་ཚང་མ་ཤེས་དགོས། གཞན་ཡང་བསྐྱེད་དབྱངས་དང་ཟེར། བསྐྱེད་ཆོག་གི་དབྱངས། མཆོད་དབྱངས་དང་བསྟོད་དབྱངས། སོ་སོ་གི་ཏིང་ངེ་འཛིན་དང་མ་བྲལ་བའི་སྒོ་ནས་དང་འདོད་ཀྱི་དད་པ་ཆེན་པོ་ཉམས་སུ་བླངས་ན་སོ་སོའི་སྐྱེ་བོ་རྣམས་མགུ་ཞིང་། འཕགས་པ་རྣམས་ཐུགས་དགྱེས་པར་འགྱུར་ལ། དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཐོབ་པས་ན་ཕན་ཡོན་དཔག་ཏུ་མེད་པ་དང་ལྡན་པ་ཡིན་ཏེ། དེའི་རྒྱུ་མཚན། འཚང་རྒྱ་བ་ལ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་རྫོགས་དགོས་ལ། ཡེ་ཤེས་ཀྱི་ཚོགས་ཀྱང་བསོད་ནམས་ཀྱི་ཚོགས་ལ་རག་ལས་པར་གསུངས་པའི་ཕྱིར་ཏེ། མདོ་སྡུད་པ་ལས། ཇི་སྲིད་དགེ་བའི་རྩ་བ་ཡོངས་སུ་མ་རྫོགས་པ། དེ་སྲིད་སྟོང་ཉིད་དམ་པ་དེ་རྟོགས་མི་སྲིད། ཞེས་གསུངས་པས་སོ། གཞན་ཡང་མཁའ་འགྲོ་དབང་པོ་ཡེ་ཤེས་ཀྱི་སྤྱན་ལྡན་རྣམས། གང་ཟག་དབང་པོ་ཡང་རབ་ཀྱིས་དབྱངས་ཀྱི་ང་རོ་ཁོ་ནས་ཀྱང་འགྲུབ་པར་གསུངས་ཏེ། དེའི་ལོ་རྒྱུས་ནི་ལོ་ཙཱ་བ་ཆེན་པོ་རིན་ཆེན་བཟང་པོ་ལ་བོད་ཀྱི་རྒྱལ་པོས་བཀའ་གནང་བ་བཞིན། ལོ་ཆེན་དེ་ཉིད་ཀྱིས་རྒྱ་གར་དུ་བྱོན་ནས་ཆོས་རྣམས་མཁྱེན་ནས་བོད་ལ་འབྱོན་ཁར། སློབ་དཔོན་ཤཱརྡའི་དྲུང་དུ། ཤཱརྡ་ཀ་ར་ཝརྨ་ཟེར་གྱི་དེ་རེད། དེ་རྗེས་གོ་ཆ་ཟེར་གྱི་དེའི་དྲུང་དུ། ཆོས་སྲུང་ཁྱད་པར་ཅན་ཞིག་གནང་དགོས་ཞུས་པས། ཁྱོད་རང་རྡོ་རྗེ་གདན་གྱི་བྱང་སྒོའི་མགོན་ཁང་དུ་ཚོགས་ཀྱི་འཁོར་ལོ་བཤམས་ལ། ཧཱུྃ་སྲིན་པོའི་གཟུགས་ཀྱི་གདུག་པ་ཅན། ཐབས་ཤེས་བྱང་ཆུབ་སེམས་དཔའ་སྟེ། གྲོང་ཁྱེར་སུམ་བརྩེགས་འཇིགས་བྱེད་པ། གཏུམ་པོ་ཁྱོད་ལ་བདག་བསྟོད་དོ། མདོག་ནག་གཟུགས་ཐུང་གཟི་བརྗིད་ཆེ། གདུག་པ་ཚར་གཅོད་གྲི་གུག་གཡས། གཡས་ན་བདུག་སྤོས་ཁྲག་གང་སྣོད། ཐོད་ཕྲེང་ཅན་ལ་བདག་བསྟོད་དོ། བདག་བསྟོད་དོ། ཁྱོད་ཀྱི་ཞབས་བརྡབས་ས་གཞི་གཡོ། འཇིགས་པའི་གད་མོ་རི་རབ་ལྡིར། དམ་ཚིག་ཉམས་པའི་སྙིང་འབྱིན་པ། དམ་ཚིག་ཅན་ལ་བདག་བསྟོད་དོ་ཟེར་བ་དེ་འདྲའི་གི་དེ་ནི་བསྟོད་པ་ཞིག་ཡོད་པ་རེད། ཨོ། དེའི་ཞེས་སོགས་བསྟོད་པ་ཤོ་ལོ་ཀ་གསུམ་པོ་བསྐྱར་གྱིས་བསྟོད་ལ་དེ་རྟོགས་ཤིག། ཁྱེད་རང་གི་བསྟོད་པ་གསུམ་པོ་དེ་དེ་དབྱངས་འཐེན་ནས་དེ་བྱས་ཀྱི་མགོན་ཁང་གི་ནང་ལ་ཚོགས་བཤམས་ནས་དེ་འདྲས་བྱས་དེ་བརྟག་དཔྱད་བྱས་ཤོག་གསུངས། དེ་ནས་དེའི་ཁྱད་པར་ཅན་བྱུང་བ་དང་མན་ངག་སྦྱིན་གྱིས་གསུངས། དེ་ནས་དེ་ཡག་པོ་བྱུང་སོང་ན་ངས་དེ་ནས་ཆོས་སྐྱོང་གི་མན་ངག་སྟེར་ཤོག་གསུངས། ལོ་ཙཱ་བས་དེ་ལྟར་མཛད་དེ་ལྟས་ཤིག་ཀྱང་མ་བྱུང་ཟེར། ལྟས་གང་ཡང་བྱུང་མ་བྱུང་ཟེར། དེ་ད་བསྟོད་པ་ཤོ་ལོ་ཀ་གསུམ་པོ་དེ་གི་བསྐྱར་གྱིས་བསྟོད་བསྡད་པ་རེད། ད་སྤྱིར་བཏང་དབྱངས་ཉིད་ད་ལྟ་བྱས་སོང་ང་དེ་དབྱངས་འཐེན་མི་འདུག་བ། དེ་དུས་སྤྱིར་བཏང་གི་དབྱངས་མེད་པ་བྱས་ནས་དེ་བསྟོད་པ་དེ་གི་བསྐུར་འདུག་བ། དེ་བྱེད་དུས་ད་དེ་ལྟས་མ་བྱུང་རེད། ལོ་ཙཱ་བས་དེ་ལྟར་མཛད་དེ་ལྟས་ཤིག་ཀྱང་མ་བྱུང་། སླར་བླ་མ་ལ་ཞུས་པས་ཟེར། ངས་དེ་འདྲ་ཁྱེད་རང་གིས་གསུངས་པ་ནང་བཞིན་ཚོགས་ཀྱི་འཁོར་ལོ་བཤམས། སྲིན་གཟུགས་མ། བསྟོད་པ་སྲིན་གཟུགས་མ་ཟེར་ཏེ་སྲིན་གཟུགས་མ་ཤོ་ལོ་ཀ་གསུམ་པོ་དེ་བསྐྱར་ནས་ཡང་བསྐྱར་ཡང་སེ་ཡང་སེ་ལ་བསྟོད་པ་བྱས་པ་ཡིན་ཏེ། ང་ལ་ལྟས་མ་བྱུང་ཟེར་བླ་མ་ལ་ཞུས་པས། བསྟོད་པ་དེ་སྙན་པའི་ངག་གི་གླུ་རུ་ལོངས་ལ་བསྟོད་ཅེས་གསུངས། ད་ཁྱེད་རང་གིས་དེ་སྙན་པའི་ངག་གི་གླུ་ལ་ལོངས་ནས་བསྟོད་པ་དེ་གྱིས། དེ་ལྟར་བྱས་པས་ཞག་བདུན་གྱི་ཐོ་རངས་གཟིམ་མལ་དུ། ཁོང་གི་གཟིམ་ས་ལ། མི་ནག་པོ་ཅིག་བྱུང་ནས་ཁྱོད་ལྷོ་ནུབ་ཀྱི་དུར་ཁྲོད་དུ་སོང་ལ་འཇིགས་པའི་ང་རོ་སྐྱེད་ལ་བསྟོད་གྱིས་ལ་བསྟོད་ཅིག་ཟེར་བ་བྱུང་། རྡོ་རྗེ་གདན་གྱི་ལྷོ་ནུབ་ཀྱི་དུར་ཁྲོད་དུ་བྱོན་ནས་ཚོགས་འཁོར་བཤམས་ཏེ་གསོལ་བ་བཏབ་སྟེ། ཅི་ཞིག་བལྟས་ན་མི་རོ་ཆེན་པོ་ཅིག་ལ་སྟག་གཉིས་བབས་ནས་ངར་གྱིན་ཟ་ཡིན་འདུག་པས། དེ་འཇིགས་པའི་ང་རོ་གོ་ནས་ཟེར། ད་འཇིགས་པའི་ང་རོ་ལ་བསྟོད་གྱིས་ལ་ལོངས་ཟེར་དུས། ད་སྟག་གི་ང་རོ་བསྒྲགས་ལ་དེ་འཇིགས་པའི་ང་རོ་དེ་ཡིན་ས་རེད་བསམ། དེ་ལ་དཔེ་བླངས་ནས་སླར་རྡོ་རྗེ་གདན་གྱི་མགོན་ཁང་དུ་ལོག་ནས་སྟག་རོ་ཟ་བའི་ངར་སྐད་ལ་དཔེ་བྱས་ཏེ་སྲིན་གཟུགས་མ་ལ་སྟག་མོ་ངུར་དབྱངས་མཛད་ནས་བསྟོད་པ་མཛད་པས་ཞག་གསུམ་གྱི་སྲོད་ལ་འཇིག་རྟེན་གྱི་ཁམས་གང་བའི་ནག་པོ་ཆེན་པོའི་སྐུ། མི་ཡུལ་དུ་བཀུར་བའི་འདུག་སྟངས་ཅན། གྲི་ཐོད་ཐུགས་ཀར་སྟེང་འོག་ཏུ་འཛིན་པ། འགན་འདི་ཕྱག་གི་དབུས་ན་བསྣམས་པ་ཞིག་ཞལ་གཟིགས། དེང་སང་ས་སྐྱའི་གི་ད་མགོན་པོ་གུར་གྱི་མགོན་པོ་དེ་དེ་འདྲ་ཡོད་པ་རེད། འོ་ད་དེ་ལོ་ཆེན་རིན་ཆེན་བཟང་པོ་གི་ད་གཟིགས་སྣང་རེད། ལོ་ཆེན་རིན་ཆེན་བཟང་པོ་ལ་ཞལ་གཟིགས་པའི་གཟིགས་སྣང་རེད། འཛིན་པ། འགན་འདི་ཕྱག་གི་དབུས་ན་བསྣམས་པ་ཞིག་ཞལ་གཟིགས་པས་རེ་ཞིག་ཐུགས་དྲན་མེད་དུ་བརྒྱལ། ཡི་དམ་གྱི་ལྷ་དེ་ཆོས་སྐྱོང་ཁྱད་པར་ཅན་དེ་ཚོ་གཟིགས་དུས་ད་གཟི་བརྗིད་མི་བཟོད་ནས་དེ་འདྲ་འོ་ས་རེད་བ། ནམ་མཁའ་དབུས་པ་ཞལ་བཞི་པའི་ཞལ་གཟིགས་དུས་རྦད་དེ་དྲན་མེད་ལ་བརྒྱལ། ཤ་ཁྲག་ཚོགས་ཤོར་དེ་འདྲ་ཞིག་སོང་དང་། ཁྱུང་པོའི་རྣལ་འབྱོར་ལ་དེ་ནག་པོ་ཆེན་པོ་ཕྱག་དྲུག་གི་ཞལ་གཟིགས་དུས་དེ་ནི་གཟི་བརྗིད་རྩ་ནས་མ་བཟོད་ནས་དེ་བསྟོད་པ་གཏོང་དགོས་དུས་ཙ། ཞབས་གདུབ་དང་བཅས་འབུལ་ན་ཡ་ཁ་ནས་ནག་པོ་ཆེན་པོ་རྟག་ཏུ་ཕྱག་འཚལ་ཞེས་ཟེར། ཡ་ཡ་ཡ་ནུབ་ཅིག་ལྟོས་ཤིག་དེ་ནས་དཔྲལ་བ་སིནྡྷུ་ར་ཡི་ལེགས་པར་གྱིས། སྐྱེ་བ་མི་བསྐྱོད་རྒྱལ་པོ་རྗེས་སུ་ཡ་ག་ལེ་ག་ལེ་འགྱེལ་ཅིག་ཡ་ནུབ་ཅིག་ཞལ་མདོག་ཅིག་བརྩེ་བ་བསྟོད་པ་ཅིག་མ་གཏོགས་ཧར་ཅིག་ཁ་ལ་འདུག་མི་མི་ནུ་བ། འོ་དེ་ལྟ་བུའི་དེ་འཇིགས་གཟུགས་ཅན་དེ་འདྲ་བ་ས་དེ་དུས་རེ་རྒྱུ་ཐུབ་དྲན་མེད་དུ་གྱིས། རྒྱལ་བ་དེ་སངས་པ་དང་གཟིགས་ཙ་ན་དེའི་སྐུ་ལས་ཀྱེ་རྡོ་རྗེ་དང་འཁོར་ལོ་བདེ་མཆོག་ལ་སོགས་པའི་ཡི་དམ་བསམ་གྱིས་མི་ཁྱབ་པ་འཁྲུགས། བདག་གི་ལུས་ལ་ཐིམ་སྙམ་བྱེད་པ་དང་དགའ་བདེའི་ཏིང་ངེ་འཛིན་གྱི་སྒོ་དུ་མ་ཐུགས་རྒྱུད་ལ་འཁྲུངས་ཏེ་ཞག་གསུམ་གྱི་ཉི་མ་སྔ་དྲོ་ཚུན་ཏིང་ངེ་འཛིན་གཅིག་གི་ངང་ལ་གནས་པར་གྱུར། དེ་ལས་སད་པ་ནའང་མ་ཧཱ་ཀཱ་ལ་དེ་ཉིད་དེ་གར་སྣང་སྟེ། ནག་པོ་ཆེན་པོ་ཤར་ནས་གདམས་ངག་རྗེས་སུ་ནོད་ཅིག་བོད་དུ་བསྟན་པ་སྲུང་བ་ལ་བདག་ཁྱོད་དང་བསྡོངས་ནས་འགྲོ་བར་བྱའོ་ཞེས་གསུངས་བྱོན། ད་ས་སྐྱའི་གི་གུར་མགོན་དེ་དུག་ཡིན་ཟེར་བོད་ལ་ཕེབས་དང་། དེའི་ཚེ་ནག་པོ་ཆེན་པོ་འགྱིང་ལ་གཟིགས་ཤིང་བྲམ་ཟེ་ཆེན་པོས་མཛད་པའི་བསྟོད་པ་སྔོན་ཚེ་བདེ་གཤེགས་མ། སྔོན་ཚེ་བདེ་གཤེགས་འགྲོ་བའི་མགོན་སྟོན་པ་སངས་རྒྱས་ཟེར་ཡ་འོ་རེད་འོ། དེ་ལ་མགོན་པོ་གི་འགྱིང་དབྱངས་མཛད། དབྱངས་འདི་ལ་ཆེ་ཆུང་གཉིས་ཡོད་པའི་ཆེ་བ་རོ་ལངས་མ་ཞེས་གྲགས་པ་དེ་ཡོ་གའི་དབྱངས་དང་མཐུན་པ་ཅིག་ཡོད་པ་དེ་ཁྱེད་ནས་མི་འཇུག་དེང་སང་གི་ཆུང་བ་དེང་སང་གི་འདི་ཆུང་བ་ཡིན་ཞེས་གསུངས། དུས་དེ་ནས་བཟུང་སྟེ་ཆོས་སྐྱོང་འབྲལ་མེད་དུ་གཟིགས་ཀྱིན་ཡོད་གསུངས། དེ་ནས་བླ་མ་ལ་ཞུས་པས་ད་དུང་ལྷ་མོ་ལ་སྔར་བཞིན་དུ་གྱིས་གསུངས་ནས་དེ་ལྟར་བྱས་པས་རྨི་ལམ་དུ་བུད་མེད་ནག་མོ་ཅིག་བྱུང་ནས་མ་ཧཱ་བོ་དྷིའི་གན་དྷོ་ལའི་རྩར་སོང་ལ་ཟེར། རྡོ་རྗེ་གདན་གྱི་མ་ཧཱ་བོ་དྷི་བྱང་ཆུབ་ཆེན་པོ་རེད་བ། དེའི་གི་རྡོ་རྗེ་གདན་གྱི་གཙུག་ལག་ཁང་གི་རྩར་སོང་ལ་ཟེར། གན་དྷོ་ལའི་རྩར་སོང་། གན་དྷོ་ལ་གཙུག་ལག་ཁང་རེད། གཙུག་ལག་ཁང་གི་རྩར་སོང་ལ་དེ་ལ་རླུང་ཕོག་པའི་གི་ཤུགས་དྲག་ལ་དཔེ་གྱིས། རྡོ་རྗེ་གདན་གྱི་སྐོར་ཁང་གི་ཤིང་པ་ཤ་རི་ཡི་ཡལ་ག་འགྱིངས་པ་ལ་དཔེ་གྱིས་ལ་རེས་འཇོག་ཏུ་གླུ་ལོངས་ལ་བོས་ཤིག་ཅེས་ལུང་བསྟན། བསྟོད་པ་མི་ཕམ་མ། དཔལ་ལྡན་ལྷ་མོ་མི་ཕམ་སྲིད་གསུམ་བདག་ཟེར་ཡག་སོགས་མི་ཕམ་མར་གྲགས་པ་དེ་ལྟ་བུའི་གི་དབྱངས་མ་བུ་གཉིས་མཛད་དེ། ཉིན་ཞག་གཅིག་ན་ལྷ་མོ་ཡང་ཞལ་གཟིགས། དེ་ནས་བླ་མའི་བཀའ་བསྒོ་རྗེས་གནང་མཛད། མན་ངག་རྣམས་གནང་སྟེ་བོད་དུ་བྱོན། ཆོས་སྐྱོང་གི་རྟེན་དང་མན་ངག་རྣམས་བོད་དུ་བྱོན་པ་ཙམ་གྱིས་ལྷ་འདྲེ་ནུས་པ་ཅན་རྣམས་དང་བོན་པོ་ནུས་པ་ཅན་རྣམས་ནུས་པ་ཆུང་དུ་སོང་ཟེར། ལན་གཅིག་བོན་པོ་དང་འགྲན་ཏེ་ལོ་ཆེན་གྱི་སྤུ་གྲི་ལ་ལས་བཅོལ་བས་སྤུ་གྲི་བོན་པོའི་སྟེང་དུ་འགོད་མ་ཐུབ་ཅིང་ལོག་ལ་ཁད་དུ་བྱུང་བ་ལ་སྔགས་རྣམས་ཞང་ཞུང་གི་སྐད་དུ་བསྒྱུར་ཏེ་ལས་སྦྱོར་བྱས་པས་དེ་མ་ཐག་འགྲུབ་པར་འགྱུར། དེ་ཕྱིན་ཆད་འབོད་རྦད་གསད་གསུམ། གསད་གསུམ་ཟེར། འབོད་པའི་གི་སྔགས། རྦད་པའི་གི་སྔགས། དགྲ་བོ་གསད་པའི་གི་སྔགས། འབོད་རྦད་གསད་གསུམ་ཟེར། དེ་གསུང་སྔགས་ཕལ་ཆེ་བ་ལ་ཡོད་པ། དེ་ཞང་ཞུང་གི་སྐད་དུ་ཡོད་པ་ཡིན་ཟེར། དེ་དེ་འདྲའི་འོ་རེད། ལེགས་སྦྱར་གྱི་སྐད་ལ་མི་འདྲ་བ། ཨ་ལ་ཨ་ལ་མ་ཛ་ཛ་ཤམ་ཤམ་ལི་ཤི་ཏ་ཨ་ཤི་ཏུ་མོ་པུ་ཏྲ་ཨ་ལ་མ་ཛ་ཛ་ན་མོ་ཤ་རུ་ཛ་ཛ། འོ་ད་དེ་འདྲའི་ཟེར་ཡག་དེ་འདྲའི་ཡོད་པ་རེད། དེ་སྔགས་དེ་ཞང་ཞུང་གི་སྐད་དུ་ཡོད་པ་ཡིན་གསུངས། དེའི་ཕྱིར་སློབ་མ་དེའི་ཕྱིས་སློབ་དཔོན་པདྨས་བསམ་ཡས་སུ་གཏེར་དུ་སྦས་པ་ཐོན་པ་ལ་ཡང་དེ་བཞིན་དུ་བྱུང་བ་ཡིན་པས་ཕྱི་རབས་ལ་དེ་ལྟར་བྱས་པས་ཕན་པ་མཁྱེན་པ་ཡིན་གསུངས། དེང་སང་སྤུ་གྲི་འབོད་རྦད་གསད་གསུམ་ལ། ས་ཁྲི་དེ་ཡི་སྐད་ཀྱིས་ཀློག་ལུགས་བྱས་པ་དང་སྐད་རིགས་དུ་མ་འདྲེས་པ་སོགས་ནི་ས་སྐྱ་གོང་མ་རྣམས་ཀྱི་དགོངས་པ་མིན་པར་གསལ་ལོ། དཔལ་ལྡན་ལྷ་མོ་ལ་རྒྱ་བོད་ཀྱི་སོ་མཚམས་སུ་ལོ་ཙཱ་བ་ཆེན་པོ་ཐུགས་སྐྱོ་བ་ཅིག་ལ་ཆུ་བོ་ཆེན་པོ་ཞིག་གི་རྦ་རླབས་ཀྱིས་ཉེ་ལ་གཟིགས་ནས། ཏིལ་མར་གྱི་སྐོར་ལ་དབྱངས་མཛད་པ་ནི་དེང་སང་གི་འདི་ཡིན་ནོ། སྔ་མ་འདི་ཉིད་ཞི་དྲག་ཕྱེད་མ་ལ་སངས་རྒྱས་ཀྱིས་མཛད་པའི་བསྟོད་པ་ཡོད་དེ། ལོ་ཆེན་བོད་དུ་བྱོན་དུས་ཆུ་བོ་ཆེན་པོ་ལས་བརྒལ་བ་ན་ཀླུ་རྣམས་ཀྱིས་བསྟོད་པའི་དཔེ་ཀླུ་རྣམས་ཀྱིས་བསྟོད་པའི་དཔེ་བསྐུལ་ནས། ཆུ་ལ་ཁྱེར་ཏེ། རྗེ་མཐོ་ལུང་གསེར་གྱི་ལྷ་ཁང་དུ་ལྷ་མོ་ཡུན་རིང་དུ་མ་བྱོན་པར་ལོ་ཆེན་གྱིས་ལྷ་མོ་ལ་གསོལ་བ་བཏབ་པའི་ཚེ་ལྷ་མོ་བསྟོད་པ་དེའི་ཤོ་ལོ་ཀ་གཅིག་ཁྱེར་བྱོན་ནས་ལོ་ཆེན་ལ་གནང་། གཞན་རྣམས་ཀླུས་བདག་ལ་བསྟོད་ཀྱིན་འདུག་པས་ཁྱེར་མ་ཡོང་། ཀླུས་ང་ལ་བསྟོད་པ་བྱེད་ཀྱི་འདུག་ཟེར། ཁྱེད་ད་ངས་ཁྱེར་མེད་ཟེར། ཁྱེད་རང་བསྟོད་པ་ཤོ་ལོ་ཀ་གཅིག་ཁྱེར་གྱི་ཡོད་ཟེར། ད་གྲུའི་ནང་ནས་བརྐུས་སོང་ལ་དེ་ཚོ་གནང་འོང་། ང་ཁྱོད་ཅན་དུ་ད་བར་ཡོང་མ་ཁོམ་པ། ཁྱོད་ཅན་དུ་ཟེར་དུས་ཁྱོད་ཀྱི་གམ་དུ་ཟེར་རེད། འདི་ད་དངོས་གནས་ཀྱི་དུས་ཚོད་རྙིང་པ་ཁྱོད་ཅན་དུ་ཟེར་རེད། ཅན་དུ་ཟེར་དུས་ངའི་རྩ་ཡིག་ལ་ཟེར་རེད། འོ། ཁྱོད་ཅན་དུ་ཟེར་ནས་ཁྱོད་ཀྱི་རྩ་ལ་ཟེར་རེད། དཔེར་ན། རྒྱ་ནག་གོང་མ་ལ་སོགས་པ་དེ་འདྲས་ཀྱི། དེ་ནས་མི་འགུག་ཤོག་བཏང་དུས་དེ་འདྲས་འདུག་བ། མི་གཅིག་གིས་གཅིག་དེ་ང་ཅན་དུ་ཁྱེར་ལ་ཤོག་ཟེར་གྱི་འདུག་བ། ང་ས་ཁྲིད་ངའི་རྩ་ལ་ཁྲིད་ཤོག་ཟེར་ན་ང་ཅན་དུ་ཁྱེར་ལ་ཤོག་ཟེར། འོ་དེ་ལྟར་ཅན་དུ་ཟེར་དུས་ད་ལྟ་གམ་དུ་ངའི་གམ་དུ་ཟེར་རེད། ང་ཁྱོད་ཅན་དུ་ད་བར་ཡོང་མ་ཁོམ་པ། ཀླུ་རྣམས་ཀྱིས་ང་ལ་བསྟོད་པ་དེའི་གདངས་སྙན་པས་ཡེངས་པ་ཡིན་གསུངས། དེ་ནས་ལོ་ཙཱ་བས་གླིང་བུ་དང་སྒྲ་སྙན་ཅིང་གསུང་བསྟན་ནས། ལྷ་མོ་ལ་བསྟོད་པ་ཤོ་ལོ་ཀ་གཅིག་པོ་དེ་བསྐྱར་ཞིང་བོས་པས་མྱུར་དུ་འབྱོན་པ་ཅིག་བྱུང་གསུང་བ་གྲགས། དུས་ཕྱིས་བདག་ཆེན་རྡོ་རྗེ་འཆང་བློ་གྲོས་རྒྱལ་མཚན་ཉིད། ས་སྐྱ་བདག་ཆེན་རེད། ད་ནཱ་ལེནྡྲ་པ་འཐོར་འགྲོ་གྲབས་བྱེད་དུས་ད་འཐོར་མི་བཅུག་མཁན་གང་མན་ཐག་གི་བཀའ་དྲིན་ཆེན་པོ་རེད། ནོར་བུ་ཆུང་ཚད་ལ་ཕེབས་པའི་དུས་སྟོད་ཀྱི་ད་སྡེ་དཔོན་ཆེ་ཁག་དེ་གི་ཕོ་བྲང་རེད། ནོར་བུ་ཆུང་ཚད་ཕེབས་པའི་སྐབས་ཤིག་གི་ཚེ་ཐམས་ཅད་མཁྱེན་པ་ཆོས་རྗེ་ལྕང་རྡོར་བ་དཔོན་སློབ་དང་། གཟིམ་ཁང་གི་སྟེང་འོག་ཏུ་མཛད་ནས་བཞུགས། ཁོང་རིགས་སྟེང་ལ་བཞག་ལ། ཆོས་རྗེ་ལྕང་རྡོར་བ་ཟེར་ད་གང་མན་ཚ་བྱུང་རེད། དེ་དཔོན་སློབ་ཚོ་ཆོས་མགོན་ཁང་འོག་ས་དེ་བཞག་དེ་མཛད་ནས། རྗེ་དཔོན་སློབ་རྣམས་ཀྱིས་ལྕང་རྡོར་བ་དཔོན་སློབ་རྣམས་ཀྱིས་ཚོམས་འོག་མ་ལ། ཆོས་སྐྱོང་རྣམས་ལས་ལ་བསྐུལ་བའི་རོལ་མོ་དྲག་བརྡུང་མཛད་པ་ན། སྟེང་དུ་ཆོས་རྗེ་ལྕང་རྡོར་བའི་དགོངས་པ་ལ་མཚན་ཉིད་པ་རྒད་པོ་ཅན་གྱིས་ སླེབས་པའི་རྔ་རྡུང་འདི་ལ་རང་སྐྱབས་འཇུག་ཆེན་པོ་མེད་དམ་སྙམ་པ་བྱུང་ཟེར། ད་རྔ་རྡུང་འདི་འདྲས་བྱེད་ཡ་ལ་དེ་ཆོས་ཤིག་ཞེ་དྲག་ཡོད་མ་རེད་སྙམ་པ་བྱུང་། དེ་ནས་ཅུང་ཟད་སོང་བའི་དུས་ཆོས་རྗེ་སྐྱོང་རྡོར་གྱི་གཟིགས་སྣང་ལ། སྤྲུལ་པའི་མི་ནག་ཁྱི་ནག་བྱ་ནག་སོགས་ཕོ་ཉ་མང་པོ་འབྱུང་པོ་ཆེན་པོ་རྣམ་རྒྱལ་རྟ་ཧོན་ཟེར། རྟ་ཧོན་ཟེར་ན། རྟ་ཟེར་ན་ཆེན་པོ་རེད་བ། ཧོན་ཟེར་ན་ད། ཧོང་ཟེར་ན་དམར་པོ་མ་རེད་བས། ཧོང་ཟེར་ན་སེར་པོ་རེད་གོ། རེད་བ། རྒྱ་ནག་གི་རེད་བ། རྟ་ཧོང་ཟེར་ན་གོས་ཆེན་རྟ་ཧོང་སེར་པོ་རྣམ་རྒྱལ་སྐུ་ཟེར་བ། རྟ་ཧོན་སེར་མ། ཐང་ཐོབ་བྱོན་པ། འོ་རྣམ་རྒྱལ་དེ་འདྲས་སེར་པོ་གོང་དེ་ལ་གཅིག་དེ་ནས། ཞྭ་མོ་གསེར་ཐེབས་གོང་དེ་ག་དེ་འདྲས་བྱོན་པ་དང་གཅིག་ཏུ་སྐེ་ནས་ཞགས་པས་བཟུང་། ལག་པ་བསྡམས་པ་ཅིག་སྐར་ཁུང་གི་མཐོངས་ཁ་ནས་ཚོམས་ཆེན་འོག་མའི་གི་སྒྲུབ་ཁང་གི་ནང་དུ་ཐོགས་མེད་དུ་ཁྲིད་འགྲོ་བ་ཟེར། ཞག་གཅིག་སོང་གིས་ཕྱིར་ཤོར་སོང་། དགོང་ཐུན་གྱི་ཐུགས་དམ་ཚེ་དགོང་མོ་ཁོང་ཐུགས་དམ་ཞལ་འདོན་གནང་གི་བཞུགས་བསྡད་དུས་སླར་ཡང་ད་སྒོ་ཁ་འོག་མའི་གི་ནང་ལ་ཆོས་སྐྱོང་བསྐུལ་བ་ཞིག་དེ་འདྲས་ཞིག་གང་རྒྱུན་དུ་ཁྲིད་ནས་མཐུ་དང་སྟོབས་མེད་པར་དམ་ལ་ཐོགས་སོང་བ་ཟེར་ཏེ། ཕྱིས་ནས་དེ་ནི་མི་ཕྱེད་པའི་དད་པ་ཐོབ་པ་རེད། དེ་ཕྱིན་ཆད་རྔ་རྡུང་ལ་ཡིད་གང་ཆེས་པ་ཅིག་བྱུང་བ་གདའ་ཞེས་བདག་ཆེན་རྡོ་རྗེ་འཆང་གི་རྣམ་ཐར་དུ་བྱུང་། ཡང་ཀུན་མཁྱེན་ཆེན་པོ་བསོད་ནམས་སེང་གེ་ད་ས་སྐྱའི་གི་མཁས་པ་སྒོ་དྲུག་གི་ནང་ཚན་ཀུན་མཁྱེན་གོ་རམས་པ་ཟེར་ཡ་དེ་རེད། གདན་ས་ཆེན་པོའི་དུས་མདོས་དང་ཟེར་ས་སྐྱའི་གི་དུས་ཆེན་གྱི་གཏོར་རྒྱག་ཆེན་མོ་རེད་ད། 10 པའི་གི་29 ལ་རེད། དུས་མདོས་དང་སྟབས་གཅིག་པ་གདན་ས་ལ་ཕེབས། ས་སྐྱ་ཁོངས་ལ་ཕེབས། 29 འི་ཉིན་གདན་ས་པ་དཔོན་སློབ་རྣམས་ཀྱིས་ཚོགས་ཆེན་མོ་རོལ་མོ་བཅོམ་སྟེ་ཟེར་རོལ་མོ་སྤྲུལ་ནས་ཤ་ཟ་ན་ཡི་སྔགས་དབྱངས་དང་ལས་མཁན་གྱི་གཏོར་འཁོར་གྱི་དབྱངས་རྣམས་མཛད་སྐབས་ཀུན་མཁྱེན་ཆེན་པོ་སྒོ་རུ་ཡེ་ཤེས་མགོན་པོའི་དྲུང་དུ་བཞུགས་ཡོད་པའི་གི་ཐུགས་དགོངས་ལ། དབྱངས་དང་རོལ་མོ་རང་ལ་དགོས་པ་ཆེ་མེད། དེ་བས་ངེད་རང་ཡེ་ཤེས་པ་དངོས་དང་ཁྱད་པར་མེད་པའི་སེམས་མགོན་ཡིད་བཞིན་ནོར་བུ་དང་སེམས་དཔའ་ནག་པོ་འཕུར་ཤེས་ཟེར་ཡག་དེ་རེད། འདི་ཉིད་ཀྱི་དྲུང་དུ་འདས་པ་བྱས་ན་དེ་དགོངས་ནས་དེ་བཞིན་དུ་མཛད་ཅིང་བཞུགས་པའི་བར་ཙམ་ཅིག་ནས་ཡེ་ཤེས་ཀྱི་མགོན་པོ་ལྕམ་དྲལ་ལས་མཁན་དང་བཅས་པ་རྣམས་མངོན་སུམ་དུ་གཟིགས་སྣང་ལ་ཤར། ཤར་ཏེ། ཁོང་ཆོས་ཚོགས་རྣམས་ནི་ཚོགས་ཆེན་མོ་དབྱངས་རོལ་དང་བསྟུན་ནས་ཕན་ཚུན་གཅིག་གིས་གཅིག་ལ་ད་ཁྱོད་འགྲོ་རན་བྱུང་། ང་འགྲོ་རན་བྱུང་ཟེར་བ་སོགས་མི་ལ་མི་ལབ་པ་ལྟར་བྱས་པས། ཐོག་མར་ལས་མཁན་རྣམས་དང་མཐར་གུར་གྱི་མགོན་པོ་རང་ཡང་བྱོན་སོང་བས་ཀུན་མཁྱེན་ཆེན་པོའི་ཐུགས་ལ་ས་སྐྱ་པའི་ཕྱག་ལེན་རྣམ་པར་དག་པའི་དབྱངས་རོལ་འདི་རྣམས་གཞན་གྱི་ཏིང་ངེ་འཛིན་ལོ་བརྒྱ་བསྒོམ་པ་དང་སྔགས་ལོ་བརྒྱ་བཟླས་པ་བས་ནུས་པ་ཆེ་བ་འདུག་དགོངས་ནས་ཐུགས་ལྷག་པར་དུ་དད་དེ། དེ་དུས་ཞབས་དྲུང་ན་ཡོད་པའི་སྐལ་ལྡན་འགའ་ལ་ཨ་ལ་ལ་ས་སྐྱ་པའི་དབྱངས་རོལ་གྱི་ཕྱག་ལེན་འདི་རྣམས་ངོ་མཚར་ཆེན་པོ་རེད། ངེད་ལ་མཐོང་སྣང་ཡ་མཚན་གྱི་འདི་ལྟར་བྱུང་གསུངས་ཤིང་། གཞན་ཡང་ཉམས་ལྡན་གྱི་ཚུལ་གྱིས་ཟེར་ཞེས་མཐར་རྩེ་མོ་གསུངས་ནས་ར་པགས་འདི་ཚོ་ཡང་ཉེ་དགོས་ཀྱི་འདུག་ད་དེ་འདྲའི་ན་ལན་དེ་དབྱངས་ཡིག་ཅིག་གི་རྒྱུ་བོ་དེ་འདྲའི་ར་པགས་འདི་ཚོ་ཡང་ཉེ་དགོས་ཀྱི་འདུག་དུང་ཕྲུག་འདི་ཚོ་ཡང་འདོན་དགོས་ཀྱི་འདུག་ཟེར། ད་རྔ་རྡུང་དགོས་ཀྱི་འདུག་ཟེར། སྐད་འདར་འདར་འདི་རྒྱག་དགོས་ཀྱི་འདུག་ཟེར། ཁོ་ལ་དགོས་པ་མེད་པ་རེད་མི་འདུག་གསུངས་པ་འདུག་ཅེས་གསུང་བ་གྲགས་ཤིང་། གཞན་ཡང་འདི་ལྟ་བུའི་ལོ་རྒྱུས་ཡེ་ཤེས་ཀྱི་མང་དུ་ཡོད་ཀྱང་འདིར་ཡི་གེ་འཇིགས་པས་མ་སྤྲོས་ལ་རྒྱས་པ་ཤེས་པར་འདོད་ན་ཁོ་བོའི་ངག་ལས་བཙལ་བར་བྱའོ། ཡ་ད་དེ་ད་དེ་ལྟར་ལེའུ་གསུམ་ད་བསྟན་བཅོས་དངོས་གཞི་དེ་ད་འཇུག་དགོས་པ་བཤད་པ་ལ། དེ་ལྟར་ཤེས་བྱ་ཀུན་ལ་སྔོན་སྦྱངས་མཐུས། འདིར་ནི་བློ་གྲོས་རྣམ་པར་གསལ་ཐོབ་པ། དཔལ་ལྡན་དགེ་བསྙེན་ཀུན་དགའ་རྒྱལ་མཚན་གྱིས། གྲོགས་པོ་དགའ་བ་སྤེལ་ཕྱིར་བཀོད་པ་ཡིས། དེ་ལྟར་བཟོ་གསོ་བ་སྒྲ་ཚད་མ་ནང་དོན་རིག་པ་དང་བཅས་པའི་ཤེས་བྱ་ཀུན་ལ། སྐྱེ་བ་སྔོན་གྱི་དུས་ནས་ཀྱང་ཡང་ནས་ཡང་དུ་སྦྱངས་པ་བྱས་པའི་གི་མཐུ་ལ་བརྟེན་ནས་ཟེར། སྐྱེ་བ་གཞན་དུ་སྦྱངས་པ་དང་མཁས་པ་དུ་མ་བསྟེན་པ་རྣམ་པར་དཔྱོད་པའི་བློ་གྲོས་ཀྱིས་ཤེས་བྱ་ཀུན་ལ་འཇིགས་མེད་ཐོབ་ཟེར། ཁོང་རང་གིས་དེ་འདྲའི་ཞལ་བཞེས་གནང་ཡོད་པ་རེད། འོ་དེ་ལྟ་བུ་ཡིན་དུས་ཙང་དེ། སྔོན་གྱི་སྦྱངས་པའི་མཐུ་ལ་བརྟེན་ནས་ཚེ་འདིར་ནི་བློ་གྲོས་ཀྱི་སྣང་བ་རྣམ་པར་གསལ་བ་ཐོབ་པར་གྱུར་པ། ཆོས་དང་སྲིད་ཀྱི་དགེ་ལེགས་ཕུན་སུམ་ཚོགས་པའི་དཔལ་ཐམས་ཅད་དང་ལྡན་པ་ཤཱཀྱའི་དགེ་བསྙེན་ཀུན་དགའ་རྒྱལ་མཚན་དཔལ་བཟང་པོ་བསྐུལ་བ་པོ་ལ་སོགས་པའི་གྲོགས་པོ་དགའ་བ་སྤེལ་བར་བྱ་བའི་ཆེད་དུ་རོལ་མོ་བསྟན་བཅོས་འདི་ཡི་གེའི་ལམ་དུ་བཀོད་པ་ཡིན། རང་ལ་ཤེས་བྱ་ཀུན་ལ་མ་སྦྱངས་ན་ཐམས་ཅད་མཁྱེན་པ་ནམ་མཁའི་མཐའ་ལྟར་རིང་། དེ་ལྟར་དགོངས་ནས་རྒྱལ་དང་དེ་སྲས་ཀྱིས། ཤེས་བྱའི་གནས་ཀུན་སྦྱངས་ཤིང་ལེགས་པར་གསུངས། རང་གི་བློ་གྲོས་དེ་ཤེས་བྱ་ཀུན་ལ་ལེགས་པར་མ་སྦྱངས་པ་ཡིན་ན། རྣམ་པ་ཐམས་ཅད་མཁྱེན་པ་ཞེས་བྱ་བ་དེ་ཐོབ་རྒྱུ་ནི་ནམ་མཁའི་མཐའ་ལྟར་དུ་ཧ་ཅང་གི་རིང་པོ་རེད། ཅིའི་ཕྱིར་ཞེ་ན་རྣམ་པ་ཐམས་ཅད་མཁྱེན་པ་དེ་རྒྱུ་དུས་སུ་ཤེས་བྱ་ཐམས་ཅད་ལ་སྦྱངས་པའི་འབྲས་བུ་ཡིན་པའི་ཕྱིར། དེ་ལྟ་བུའི་རྒྱུ་མཚན་ལ་དགོངས་ནས་དེ་རྒྱུ་མེད་ན་འབྲས་བུ་མི་འབྱུང་བ་ཆོས་ཉིད་ཡིན་པས། དེས་ན་རྒྱལ་དང་དེ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སློབ་པ་ལམ་གྱི་གནས་སྐབས་སུ་ཤེས་བྱའི་གནས་ཀུན་ལེགས་པར་སྦྱངས་ཤིང་དེ་ལེགས་པར་གསུངས་ཡོད་པ་རེད། གང་དག་མ་འོངས་དུས་ན་འགྲོ་བ་ཡི། སྒྲོན་མེ་ལྷ་ཡི་བླ་མར་བྱའོ་ཞེས། བརྩོན་པ་དམ་པའི་གནས་ལ་མཁས་བྱས་པའི། རྒྱལ་བའི་སྲས་དེས་མཆོག་ཏུ་ཤེས་བྱ་སྦྱངས་ཟེར། དེ་བློ་གྲོས་གསལ་བ་དང་ལྡན་པའི་སྐྱེས་བུ་གང་དག་མ་འོངས་པའི་དུས་སུ་འགྲོ་བ་ཡི་སྒྲོན་མེ། འགྲོ་བ་སེམས་ཅན་ཀུན་གྱི་དེ་གཏི་མུག་གི་མུན་པ་སེལ་བར་བྱེད་པ། ལྷ་དང་བཅས་པའི་གི་འགྲོ་བ་ཐམས་ཅད་ཀྱི་བླ་མ་ཞིག་ཏུ་བདག་འགྱུར་བར་བྱའོ་ཞེས་བསམ་པ་དམ་པའི་གི་གནས་ལ་ཁས་འཆེ་ཞིང་དམ་བཅའ་བཞག་ཀྱང་ཁས་འཆེ་ཟེར་ན་ཁས་བླངས་པའི་དོན་དག་དེ་ལྟ་བུའི་རྒྱལ་བའི་སྲས་པོ་དེ་གི་མཆོག་ཏུ་ཤེས་བྱ་ཐམས་ཅད་ལ་སྦྱང་དགོས་པ་རེད། སྔོན་ཆད་གཞན་གྱི་ཡིད་ལ་མ་ཤར་བ། འདི་འདྲ་གང་གིས་ཤེས་ཏེ་ཤེས་འདི་བློ་གྲོས་ལྡན། རྒན་པོ་རྣམས་ཀྱིས་ཡང་ཡང་རྣམ་དཔྱད་པས། དོན་དེ་རྟོགས་ཀྱང་དེ་བས་ངོ་མཚར་མེད། སྔོན་ཆད་གཞན་གྱི་གི་ཡིད་ལ་དེ་ནི་ལག་ལེན་བསྟར་མི་དགོས། ཡིད་ལ་ཙམ་ཡང་ཤར་མ་མྱོང་བ་དེ་འདྲ་དེ་ནི་ཁུངས་དག་པ། ཁོག་ཆེ་བ། ངོ་མཚར་དང་ལྡན་པ། འདི་ལྟ་བུའི་གི་བསྟན་བཅོས་འདི་འདྲ་གང་གིས་ཤེས་པ་དེ་རྩོམ་ཤེས་པ་དེ་བློ་གྲོས་དང་ལྡན་པ་རེད་ཟེར་ས་ཀྱང་མེད། འདི་ལྟར་ཁོང་བློ་གྲོས་དང་ལྡན་པ་རེད། གཞན་རྟོག་གེ་བ་རྒན་པོ་རྣམས་ཀྱིས་ཡང་ནས་ཡང་དུ་ལོ་དང་ཟླ་བ་མཐུད་དེ་དེ་ནི་བརྟག་དཔྱད་བྱས་ནས་དེ། དགག་པ་དང་སུན་འབྱིན་དེ་འདྲའི་གི་ཅིག་ཚིག་དང་སྒྲུབ་ངག་སྨྲ་རེ་གནས་གཉིས་ཙམ་བཀོད་དེ་འདྲ་ཅིག་ཤེས་པ་དེ་གི་དོན་དེ་རྟོགས་ཀྱང་དེ་ལ་ངོ་མཚར་ཅི་ཡང་མེད་གསུངས། དེ་ལྟར་གཞན་དོན་རབ་ཀྱིས་རྒྱལ་བ་ཡི། སྲས་ཡིད་ཀྱི་འཇུག་ཡུལ་ཚོགས་དང་བཅས་པ་ལས། བསོད་ནམས་ཐོབ་པ་གང་ཡོད་དེ་ཡིས་བདག་འགྲོ་ལ་ཕན་མཛད་ཆོས་ཀྱི་རྒྱལ་པོར་ཤོག་ཅེས་བྱ་བ་གསུངས་ཏེ། དེ་ལྟར་དུས་ནམ་ཡང་གདུལ་བྱ་སེམས་ཅན་གཞན་གྱི་དོན་ལ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་སྟེ་མཐར་མངོན་པར་རྫོགས་པ་སངས་རྒྱས་སུ་འགྲོ་བའི་བར་དུ་གཞན་དོན་ཁོ་ན་ལ་ཐུགས་དགྱེས་པའི་རྒྱལ་བ་རྫོགས་པའི་སངས་རྒྱས་ཀྱི་སྲས་བྱང་ཆུབ་སེམས་དཔའ་གཞན་ཕན་འདོད་མཁན་རྣམས་ཡིན་པས། དེའི་གི་འཇུག་ཡུལ་དུ་གྱུར་པའམ་འཇུག་སྒོར་གྱུར་པ། ཤེས་བྱ་རིག་པའི་གནས་རྣམས་ཀྱི་ནང་ཚན། དེ་བཟོ་རིག་པའི་ཕྱོགས་སུ་གཏོགས་པ་རོལ་མོའི་བསྟན་བཅོས་ཕྱོགས་ཙམ་ས་སྐྱ་པཎྜི་ཏ་བདག་གིས་རྣམ་པར་ཕྱེ་བ་ལས་རྣམ་པར་དཀར་བའི་བསོད་ནམས་ཐོབ་པ་གང་ཡོད་པ་དེ་ཡིས་ནི། དེ་བདག་ཉིད་འགྲོ་བ་སེམས་ཅན་ཐམས་ཅད་ལ་ཕན་པར་མཛད་པ། ཤེས་བྱ་ཐམས་ཅད་མཁྱེན་པའི་གི་ཡོན་ཏན་མངའ་བ། སྐྱོབ་པ་ཉིད་གཟིགས་ལམ་གསུངས་པ་གསུངས་པ་ནང་བཞིན་རང་གི་མཁྱེན་པའི་གི་དོན་དེ་གཞན་ལ་འདོམས་པར་མཛད་པའི་ཕན་མཛད། འོ་དེ་ལྟ་བུའི་གི་ཆོས་ཀྱི་རྒྱལ་པོ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་དེ་ལྟ་བུ་ཐོབ་པར་ཤོག་འགྲོ་ལ་ཕན་མཛད་ཅེས་པའི་གི་འགྲོ་ལ་ཕན་མཛད་ཅེས་པའི་གི་བརྩེ་བ་དེ་ཆོས་ཀྱི་རྒྱལ་པོ་ཞེས་པའི་མཁྱེན་པའི་ཡོན་ཏན་དེ་བསྟན་གྱི་འདུག་བ། ཤོག་ཅེས་བྱ་བ་ནི་བསྔོ་བ་སྨོན་ལམ་མཛད་པ་རེད། རིག་པའི་གནས་ཀྱི་བྱེ་བྲག་གསལ་བར་བྱེད་པ་རོལ་མོའི་བསྟན་བཅོས་མདོ་དང་བཅས་པ་ཞེས་བྱ་བ་ཤེས་བྱའི་གནས་ཡོངས་སུ་གྲགས་པ་ཕལ་མོ་ཆེ་བློ་ཡུལ་དུ་བྱས་པའི་པཎྜི་ཏ། བློ་གཞོན་ཡང་བློ་གྲོས་རྒན་པ། དགུང་ལོ་23གྱི་དུས་ལ་བརྩམས་པ་རེད་ཟེར། ཤཱཀྱའི་དགེ་བསྙེན་ཀུན་དགའ་རྒྱལ་མཚན་དེའི་དུས་དགེ་ཚུལ་སློང་བསྒྲུབས་ཡོད་མ་རེད། དགེ་བསྙེན་རེད། དགེ་བསྙེན་ཀུན་དགའ་རྒྱལ་མཚན་དཔལ་བཟང་པོ། རིག་པའི་འབྱུང་གནས་དཔལ་ལྡན་ས་སྐྱའི་དགོན་པར་སྦྱར་བའོ་ཞེས་བྱ་བ་གསུངས་ཤིང་། སརྦ་མངྒ་ལ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་འགྲོ་བ་སྒྲོལ་བར་ཤོག་ཆོས་ཚུལ་འདི་ཡང་ཉི་ཟླའི་དཀྱིལ་འཁོར་བཞིན། ཕྱོགས་བཅུའི་མཐའ་དག་ཀུན་ཏུ་གྲགས་གྱུར། བློ་གྲོས་པད་མོ་རབ་ཏུ་རྒྱས་བྱེད་ཅིང་། སངས་རྒྱས་བསྟན་པ་དར་ཞིང་རྒྱས་པར་ཤོག་ཚེ་རབས་ཀུན་ཏུ་རྗེ་བཙུན་ཤཱཀྱ་པའི། ལེགས་གསུང་མདོ་རྒྱུད་ཀུན་གྱི་སྙིང་པོའི་དོན། ཇི་བཞིན་རྟོགས་ནས་གཞན་ལ་སྤེལ་བ་ཡི། བསྟན་འགྲོའི་དོན་ཆེན་འགྲུབ་པའི་བཀྲ་ཤིས་ཤོག་ཡ།